ཡོ། རྒྱ་ཆེ་བར་མཚམས་ཚལ་བསམ་བཀྲ་ཤིས་བདེ་ལེགས། གུ་པ་རུ་སེང་གེ་རྣམ་པ་སེང་གེ་ཚེ་རིང་ཆོས་དར་པ་གི་ཚང་མས་ལས་དེ་ངའི་བརྒྱུད་ལམ་དུ་དེ་ལ་ཕེབས་པའི་དགའ་བསུ་ཞུ། ཨོ་ཧེ། ད་དེ་སྔོན་ཡིན་ན་རྨོ་ལགས་ནང་ལོགས་ལ་ཞོག་ཁོག་འདེབས་རྩིས་བྱེད་པ་ར། དེ་རིང་འདི་པཱ་ལགས་ཀྱི་ནང་ལ། པཱ་ལགས་ཀྱི་ནང་ཟེར་ནས་མིན་ནས་ཕ་ས་དེ། ང་རང་ཚོའི་ཞིང་ཁ། པཱ་ལགས་ཡོད་སའི་ཞིང་ཁ་དེ་ཡ་ཞིང་ཁ་འདེབས་འཛུགས་བྱས་གྲ་སྒྲིག་རེད། ད་དེ་རིང་གི་ལུད་དབོར་གྱི་ཡོད། ལུད་དབོར་མཁན་ཆུང་མ་དང་ང་གཉིས་རེད། དེ་ནས་ལུད་བླུག་མཁན་དེ་ཨ་ལགས་བྱས། དེ་ནས་པཱ་ལགས་ཞིང་ཁའི་ནང་ལ་ཡུར་མ་དེ་གས་དེ་བསང་དུ་བྱེད་ཀྱི་ཡོད་རེད། བྱས་ན་དེ་དེ་གི་བརྙན་ཤེལ་ཡིན་དོ། བྱས་ན་ད་ཕལ་ཆེར་ཆུང་མ་ང་གཉིས་ཀྱི་ལུད་ཚར། དེ་རིང་ཕལ་ཆེར་50། ཁྱོན་བསྡོམས་50བྱས་ཡིན་གྱི་རེད། ངས་25བྱས་ཀྱི་རེད། ཨོ། ད་ང་ཚོ་ཞིང་ཁ་ཆེན་པོ་རེད། ད་ཞོག་ཁོག་འདེབས་འཛུགས་བྱས་ཕལ་ཆེར་ཉི་མ་བཅུ་གྲངས་ཙམ་འགོར་ད་ཁག་པོ་རེད། ད་ལན་གྱི་ཞིང་ཁ་གཟིགས་ཀྱི་འདུག་དེར་ད་ཞིང་ཁ་ཚང་མ་མ་རེད། ཕྱེད་ཀ་ལྷག་དེ་གྲོང་རོགས་རེད། དེ་སང་ན་ངས་གྲོང་རོགས་ཀྱི་ག་འདྲ་ཡིན་མིན་དེ་བརྙན་ཤེལ་བཟོ་ཡིན་ད། ཨོ། ད་གནམ་གཤིས་དེ་འདྲ་རེད་འདུག་སྨུག་པ་ཐར་ཐོར་བྱས། དེ་ནས་ལྷགས་པ་བརྒྱབ། དེ་འདྲ་ཞིག་བཞག་ཕ་ཡུལ་ལ་བཀའ་བརྒྱུད་དང་བོད་དེ་གི་རྩྭ་ཟས་དེ་ཤ་ཉེ་བྱས། ཆུང་ངུ་ཕ་ཡུལ་ལུས་བར་དེ་རེད། འགྲམ་འགྲོ་མ་རེད། དེ་ཚོད་མ་བཏབ་ཡོད་རེད་དེ། དེ་ཨ་མ་ལགས་ཀྱི་ལུད་བླུགས་བྱས། དེ་ནས་གཅུང་མོ་དང་ང་གཉིས་ལུད་དབོར་དགོས་རེད། ད་དེ་ངས་ཁོ་ཡར་ད། ཨོ་ཁེ། ཨ་མ་རགས་པ་བྲིས་འདུག་རྒྱབ་ཀྱི་ཐག་པ་དེ་ཡང་ཏག་ཏག་མ་སྐྱོན་ན་ཡང་རིག་རོགས། ད་བྲིས། ད་འགྲོ་རུ་འདུག་ཞིང་པའི་འཚོ་བ་སླེབས་མི་འདུག་ད་ལམ་ཁ་ཡག་པོ་ཡོད་རེད། ལམ་ཁ་ཡོད་མ་ད་སྐེད་པར་མ་བབས་སྐོར་དེ། ད་ལུད་དེ་གའི་ཚང་མ་ཆུང་མ་དང་ང་གཉིས་པོ་རེད། དེ་པཱ་ལགས་དེ་ཡུར་མ་ཡུར་སྐོར་དེ་དེ། ཞིང་ནང་ལ་ཡོད་པའི་གད་སྙིགས་དེ་གའི་དེ་ཚུར་རུབ་རུབ་སུ་དེ་ཚུར་རེད། ག་ལ་སྤུངས་ག་འདི་ལ། ད་དེ་རིང་གི་ལུད་ཁུར་དེ་ཚར་སོང་མེད། ཟིན་ཏེ། ད་དེ་རིང་ཟིན་པ་ཡིན། ད་དེ་ཞིང་ཁ་ཡུར་གཅིག་དེ་གང་ག་གཅུང་མོ་དེ་ང་ཉོ་རེད། ད་གྲོད་ཁོག་ལྟོགས་འདུག་ཛ་ར་ཟོ་ས་པ་ལགས། ཛ་ར་ཟེར་བ་ཡིན་ན་ག་རེ། བ་ཚྭ་དེ་བར་གསེང་བར་ལ་ཟ་ཡ་འགྲོ་དེ་འདྲ་རོ། ཊི་ཕིན། ཨོ་དེ་ལ་ཡ་བོད་སྐད་ཐོག་ནས་ཛ་ར་ཟེར་བོ་རེད། ཧུ། ད་ཚ་དྲོ་ཡི་དུས་འགོ་ན་ཆོ། ཕལ་ཆེར་ཐེངས་25། གཅུང་མོའི་25། ངའི་25་སོགས་རེད་གྱུར། ཞིང་ཁ་འདེབས་འཛུགས་མ་བྱས་སྔོན་ལ་དེ་གད་པ་ཟིག་ར་དེ་གད་པ་རང་། དེ་ལ་གད་པ་ལ་ཞིང་གད་པ་དེ་གད་དེ་ཡག་པོ་བྱས་ནས་བཞར། རྩྭ་ལྡུམ་གད་པ་དེ་ཚོ་ཕར་བཞར། དེ་ནས་ཞིང་ཁ་ནང་ལོགས་ལ་རང་ཡོད་པ་དེ་གད་དེ་འདུག་སེ་ཡོད་མ་དེ་གད་དེ་སེལ། དེ་ནས་ས་གཞི་གཤིན་པོ་བཟོས། དེ་ནས་ལུད་དབོར། དེ་ནས་གཞི་ནས་འདེབས་འཛུགས་བྱེད་པར་ད། བརྒྱུད་རིམ་འདི་འདྲ་རེད་འདུག་ད་འདི་གའི་ཚང་མ་རྩིག་པ་རྩིག་མཁན་ཚང་མ་པཱ་ལགས་རེད། ད་འདི་ལ་རྒྱུན་གཏན་ནས་དེ་ངས་གཏན་འཇགས་དེ་ངས་པཱ་ལགས་རེད། ད་འདི་ལ་ད་ང་ཚོ་རོགས་པ་ཡོང་བ་རེད། དེ་ལ་ཞེས་ཨ་མ་ལགས་ཕར་མོ་ནང་དེ་རོ། ཆུང་མོ་དང་ང་ཚོ་ནི་རྒྱལ་ས་དེ་རོ། མཚམས་མཚམས་པཱ་ལགས་ཨ་མ་ལགས་ཚོ་རོགས་པ་བྱེད་ག་ཡོང་གི་ཡོད། དེ་འདྲ་རེད་འདུག་གནམ་གཤིས་ཡག་པོ་འདུག་དེ་རིང་། ས་རུབ་དུས་སྐབས་སུ་ཉི་མ་ནུབ་དུས་ཡུལ་ལྗོངས་དཔེ་ཡག་པོ་མཐོང་གི་རེད། དེ་རིང་ངས་ས་རུབ་དུས་ཀྱི་ཡུལ་ལྗོངས་དེ་ངས་ སྤྱན་འབུལ་ཞུ་ག་ཨོ་ད་ང་ཚོའི་གྲུ་གླང་ངལ་གསོ་ཊེན་ཊི་བཞག་ཡོད་ད་དེ་ལ། དེ་ཁ་སང་བརྙན་ཤེལ་ནང་ལོགས་ལ་ཡ་དེ། འཕྲུལ་འཁོར་གྱི་འཁོར་ས་སྨན་དོར་བ་ཟེར་དེ། ངས་བརྙན་ཤེལ་ནང་ལོགས་ལ་ཡ་ཚོགས་ཞུགས་པ་ཁ་ཤས་ཀྱིས་མཆན་བཀོད་འདུག་ཡང་འདི་ལ་ཡ་ག་རེ་ཟེར་གི་རེད་ཟེར་བ་ཡིན་ན་ཡ། གྲུ་གླང་ཟེར་གི་ཡོད་རེད། འབྲུག་ཡུལ་འབྲུག་ཆ་མཚོན་པ་ཡིན་ན། གྲུ་གླང་ཟེར་བ་ཡིན་ན་ཧ་མ་གོ་མཁན་དཔེ་ཅིག་དཀོན་པོ་རེད་ཅེས་བྱས། དེ་འདྲའི་མཆན་བཀོད་འདུག་མཆན་བཀོད་མཁན་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ཐ་སྙད་དེ་འདྲའི་ཡག་པོ་དེ་འདྲའི་བཤད་པ་དེ་ལ་རོ། སོང་ཙང་བོད་ནང་ལ་ག་རེ་ཟེར་གི་ན་དེ། ད་ལྟ་ད་གླང་བོད་སྔ་མོ་ཡིན་ན་ད་གླང་གོག་དང་གཡག་དང་མཛོ་ད་དེ་ཚོ་སྨན་འདོན་དགོས་རེད་བ། ཡིན་དེ་ཤ་ཡིན་པ་ཡིན་ན་འཕྲུལ་ཆས་ཡར་རྒྱས་ཕྱིན་ཚར་བའི་རྗེས་དུས་ད་འཕྲུལ་འཁོར་གྱི་སྨན་འདོར་ཡས་དེ་ལ་ག་རེ་ཟེར་གི་རེད། ད་འབྲུག་ཡུལ་ལ་ཡིན་པ་ཡིན་ན་དེ་ལ་ཡ་གྲུ་གླང་ཟེར་གི་འདུག་ཐ་སྙད་ཡག་པོ་འདུག་ག་སོང་ཙང་ངས་གྲུ་གླང་ཟེར་གི་ཡོད། ཨོ་དེ་ནས་ཁ་སང་ཅན་ཅི་ལ་ཡ་དེ། དུ་བ་བཏང་ནས་ག་རེ་སྐྲག་དགོས་རེད་ཟེར་ཏེ་ཡུར་མ་སྐྲག་དགོས་རེད་དེ་ཡུར་མ་སྐམ་པོ་དེ་གས། ཐབ་ལ་མེ་བཏང་བྱས་ད་ར་སོ་རེད་ཨ་མ་ལགས། ཇ་དང་ཕལ་ཆེར་བ་ཇི་ཡིན་གྱི་རེད་ཡང་མིན་ན་ཁ་ཚ་རེད། ཇ་ལ་འོ་མ་བཏུང་དགོས་རེད། ད་ཤིང་ཀ་ལུའི་འོར་རྩ་བྱས་ད་རྩ་ར་ཟ་གི་ཡོད་རེད། ཇ་དང་ཁ་ཟས་ལོ་གསར་གྱི་ཁ་ཟས་ལྷག་མ་དེ། ལྷག་འཕྲོ་དེ་རྩ་ར་ད་དེ་རིང་། སྙན་གསན་གནང་བ་བཀའ་དྲིན་ཆེ། སྐད་རིགས་མང་པོ་ཤེས་ན་བཟང་མོད་ཀྱང་རང་གི་ཕ་སྐད་ཤེས་ན་ངོ་ཚ་ཡིན།